རྒྱ་གར་གཞུང་གིས་ཐོག་མར་1988ལོ་ནས་ད་ལྟ་འགྲིམ་འགྲུལ་གྱི་བཅའ་ཁྲིམས་Motor Vehicle Act ལབ་ར་འདི་ད་ལྟ་གསར་འཛུགས་1988ལ་གནང་རེད། ཡིན་ནའི་2019ནས་2025བར་དུ་ཨ་ནི་བཟོ་བཅོས་རིམ་པ་མང་པོ་ཞིག་གནང་ཡོད་རེད། ད་འདིའི་ནང་ལོགས་ལ་ད་ལྟ་སྤྱི་ཟླ་3པའི་ཚེས་1ག་ཅིག་གསར་འཛུགས་བྱས་ར་2025གི་འདི་ད་ལྟ་གསར་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་འདིའི་ནང་ལོགས་ལ་ད་ལྟ་འགྱུར་བ་བཏང་ས་གཙོ་བོ་འདི་ཨ་ནི་ཆད་པ་རིགས་ད་ལྟ་fines དེ་གའི་ཨ་ནི་སྤར་ཡ་བྱས། དེ་དང་མཉམ་དུ་ཨ་ནི་བཙོན་ཁང་ནང་བཅུག་ཡ་གི་རིམ་པ་ངོ་སྤྲོད་གནང་ཡ། དེ་དང་མཉམ་དུ་ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུ་ད་community service ལབ་ར་དེ་གའི་ངོ་སྤྲོད་གནང་ཡ་གི་གནས་སྟངས་ཅིག་ཆགས་འདུག་ར། ཨ་ནི་ད་ང་ཚོ་2025གི་འདི་བཟོ་བཅོས་འདི་བཏང་དགོས་པ་རྒྱུ་མཚན་གཙོ་བོ་འདི་ཨ་ནི་ང་ཚོ་ལམ་ཁ་ལ་འགྲོ་དུས་road accident རིགས་ལ་སོགས་པ་མ་ཡོང་བའི་ཆེད་དུ་བྱས། དེ་དང་མཉམ་དུ་ཨ་ནི་སྦག་སྦག་བཏང་མཁན་ཡིན་ནའི་རེད། མོ་ཊ་བཏང་མཁན་ཡིན་ནའི་རེད། སོ་སོ་གཟབ་གཟབ་བྱས་ནས་བཏང་ང་། འགན་ཡོད་པའི་བཏང་ང་། སོ་སོ་གཅིག་པུ་གི་ཆེད་དུ་མ་ཡིན་པ་བྱས། ལམ་ཁ་ལ་ཡོད་མཁན་མི་གཞན་དག་ལ་ཀྱང་གནོད་སྐྱོན་ཡོང་ང་མེད་པའི་ཆེད་དུ་ཨ་ནི་བཟོ་བཅོས་གནང་འདུག་ར། ཨ་ནི་ད་ང་རང་ཚོ་ད་ལྟ་སྦག་སྦག་བཏང་མཁན་དང་མོ་ཊ་བཏང་མཁན་དེ་གས་ཚང་མ་ར་ཨ་ནི་སོ་སོ་ལམ་དུ་འགྲོ་དུས་ར་ཨ་ནི་ད་ཐུགས་སྣང་བཞག་དགོས་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་དང་མཉམ་དུ་ད་ལྟ་བཅའ་ཁྲིམས་བཟོ་བཅོས་དེའི་རིགས་ཡོད་ར། ད་ལྟ་amendment དེ་གས་གསར་ཤོས་ད་ལྟ་latest amendment ལབ་ཡོད་ར། དེ་གས་ལ་ཨ་ནི་up to date ཡོད་དོ་སྣང་ཡོད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག། ད་ལྟ་2025གི་བཅའ་ཁྲིམས་ད་ལྟ་བཟོ་བཅོས་འདིའི་ནང་ལོགས་ལ་དམིགས་བསལ་གྱི་སྦག་སྦག་བཏང་མཁན་ལ་ཨ་ནི་ད་འགྱུར་བ་མང་པོ་ཞིག་བཏང་ཡོད་ར། ད་འདིའི་ནང་ལོགས་ལ་དང་པོ་དེ་གལ་སྲིད་ར་བཟི་ནས་སྦག་སྦག་བཏང་བ་ཡིན་ན། ད་འདི་ལ་ཐེངས་མ་དང་པོ་འཇུས་ན་ཨ་ནི་འདི་ལ་ཆད་པ་སྒོར་མོ་10000བྱས། དེ་དང་མཉམ་དུ་ཨ་ནི་བཙོན་ཁང་ནང་ལོགས་ལ་ཟླ་བ་6བཅུག་ཡ་གི་ཉེས་པ་བཟོས་ཤག། ཐེངས་མ་གཉིས་པ་ཐེངས་མ་གསུམ་པ་དེ་འདྲས་འཇུས་པ་ཡིན་ན་འདི་ལ་དཔག་པའི་ཨ་ནི་ཉེས་པ་ཀྱང་ཆེ་བ་བྱས། ཨ་ནི་ཐེངས་མ་གཉིས་པ་འདྲ་བོ་ཡིན་ན་ཨ་ནི་ཆད་པ་སྒོར་མོ་15000བྱས། དེ་དང་མཉམ་དུ་ཨ་ནི་བཙོན་ཁང་ནང་ལོགས་ལ་ཨ་ནི་ཟླ་བ་6plus ཟླ་བ་6དེ་འདྲས་ཀྱི་ཉེས་པ་བཟོས་གནང་འདུག། ཨ་ནི་གལ་སྲིད་ཞྭ་མོ་གྱོན་མེད་ན་helmet མེད་པའི་ཐོག་ནས་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་འདི་ལ་ཆད་པ་སྒོར་མོ་1000བྱས། ཨ་ནི་དེ་དང་མཉམ་དུ་ཨ་ནི་སོ་སོ་གི་ད་ལྟ་སྦག་སྦག་བཏང་ཆོག་པའི་ལག་ཁྱེར་ལབ་ཡ་ར་license license དེ་ཨ་ནི་ཟླ་བ་3རིང་ག་མཚམས་བཞག་ག་suspend བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་འདུག། གལ་སྲིད་ད་ལྟ་license མེད་པའི་ཐོག་ནས་སྦག་སྦག་བཏང་བ་ཡིན་ན་འདི་ལ་ཆད་པ་སྒོར་མོ་5000བྱས། གལ་སྲིད་insurance མེད་པའི་སྦག་སྦག་བཏང་བ་ཡིན་ན་འདི་ལ་ཆད་པ་སྒོར་མོ་2000བྱས། དེ་དང་མཉམ་དུ་ཨ་ནི་བཙོན་ཁང་ནང་ལོགས་ལ་ཨ་ནི་ཟླ་བ་3བཅུག་ཡ་གི་ཉེས་པ། ཡང་ན་ཨ་ནི་ད་ལྟ་སྤྱི་ཚོགས་ཀྱི་ཞབས་ཞུ་community service ལབ་ཡ་ར་དེ་གས་ཟླ་བ་3བཟོ་ཡ་གི་གནས་སྟངས་ཆགས་འདུག། ཨ་ནི་ད་སྦག་སྦག་ནམ་རྒྱུན་ང་ཚོ་སྦག་སྦག་བཏང་དུས་ད་མི་གཉིས་མ་གཏོགས་ཞོན་ཡ་ཡོད་མ་ར། ཨ་ནི་གལ་སྲིད་མི་གསུམ་མི་བཞི་དེ་འདྲས་ཞོན་ནས་ཡང་འཇུས་པ་ཡིན་ན་འདི་ལ་ཉེས་པ་ཡང་སྒོར་མོ་1000ཅིག་བཟོས་གནང་འདུག། ཨ་ནི་དེ་དང་མཉམ་དུ་ཨ་ནི་སྦག་སྦག་མགྱོགས་པོ་བཏང་། ཡང་ན་སྦག་སྦག་བཏང་དུས་མགྱོགས་སོམ་བསྡུར་དེ་འདྲས་བྱས་པ་ཡིན་ན་ཨ་ནི་ཉེས་པ་སྒོར་མོ་5000ཅིག་བཟོས་གནང་འདུག། ཨ་ནི་ད་ང་ཚོ་བརྡ་རྟགས་ལབ་ཡ་ར་ད་ལྟ་ལམ་ལ་འགྲོ་དུས་signal ཡོད་ར། signal དེ་འདྲས་མ་ལྟ་ནས་ཨ་ནི་གཏོར་ནས་འགྲོ་བ་ཡིན་ན་འདི་ལ་ཡང་ཉེས་པ་སྒོར་མོ་5000བཟོས་གནང་འདུག། ད་འདི་གས་ཚང་མ་ད་ལྟ་སྦག་སྦག་བཏང་དུས་ག་ཅིག་ཉེས་པ་རང་ཆགས་བསྡད་ཤག། ད་ལྟ་2025གི་བཟོ་བཅོས་འདིའི་ནང་ལོགས་ལ། ལགས། ད་ལྟ་2025གི་བཟོ་བཅོས་འདིའི་ནང་ལོགས་ལ་ད་དམིགས་བསལ་གྱི་མོ་ཊ་བཏང་མཁན། མོ་ཊ་བཏང་མཁན་ལབ་ན་འཁོར་ལོ་བཞི་ཆད་པ་ཡོད་སྲིད། གསུམ་ཆད་པ་ཡོད་སྲིད། དེ་གས་ལ་ཉེས་པ་གསར་པ་ག་རེ་བཟོས་ཡོད་ལབ་ན་ཨ་ནི་ར་བཟི་ནས་མོ་ཊ་བཏང་བ་ཡིན་ན་ད་གིན་གོང་དུ་སྦག་སྦག་ནང་བཞིན་ཨ་ནི་ཐེངས་མ་དང་པོ་འཇུས་ན་སྒོར་མོ་10000བྱས། ཟླ་བ་6བཙོན་ཁང་ནང་བྱས། ཐེངས་མ་གཉིས་པ་འཇུས་པ་ཡིན་ན་ཨ་ནི་15000བྱས་ཆད་པ། དེ་དང་མཉམ་དུ་བཙོན་ཁང་ནང་ལོགས་ལ་ལོ་2ཀྱི་ཉེས་པ་བཟོས་གནང་འདུག། གལ་སྲིད་ད་ལྟ་seat belt ལབ་ཡ་ར་འདི་མེད་ནས་མ་གྱོན་ནས་འགྲོ་བ་ཡིན་ན་འདི་ལ་ཆད་པ་སྒོར་མོ་1000ཅིག་བཟོས་གནང་འདུག། ཨ་ནི་ད་ལྟ་གལ་སྲིད་མོ་ཊ་བཏང་དུས་ཨ་ནི་ཁ་པར་རིགས་བེད་སྤྱོད་བྱས་པ་ཡིན་ན། དེ་གས་ལ་ཨ་ནི་ཡང་ཉེས་པ་ཆད་པ་སྒོར་མོ་5000བཟོས་གནང་འདུག། ད་འདི་འདྲ་བོ་ཅིག་ཡིན་ན་ཨ་ནི་སྔོན་མ་ཞིག་རྩིས་ཞིབ་ཀྱི་ད་ལྟ་ཆད་པ་འདི་ཨ་ནི་ལྡབ་10གིས་ཡར་སྤར་འདུག། ཨ་ནི་ད་ལྟ་insurance མེད་པ་ཡིན་ན། insurance ཡང་ན་མེད་པ་བྱས། ཡང་ན་expire ཆགས་ཀྱོག་བྱས། དེ་འདྲའི་རིགས་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ཐེངས་མ་དང་པོ་འཇུས་པ་ཡིན་ན་ཆད་པ་སྒོར་མོ་2000བྱས། དེ་དང་མཉམ་དུ་བཙོན་ཁང་ནང་ལོགས་ལ་ཨ་ནི་ཟླ་བ་3། ཡང་ན་སྤྱི་ཚོགས་ཀྱི་ཞབས་ཞུ་དང་community service དེའི་རིགས་དེ་ཟླ་བ་3བཟོས་གནང་འདུག། ཨ་ནི་ཐེངས་མ་གཉིས་པ་འདྲ་བོ་ཞིག་ན་ཨ་ནི་སྒོར་མོ་4000བྱས། དེ་ལ་དཔག་པའི་ཨ་ནི་jail ནང་བཙོན་ཁང་ནང་འགྲོ་ཡ་དང་ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུ་ཡིན་ནའི་ཨ་ནི་མང་རུ་བཟོས་གནང་འདུག། གལ་སྲིད་PUC ལབ་ཡ་ར། PUC ལབ་ན་ད་ལྟ་pollution certificate ལབ་ཡ་རེད། དེ་གའི་རིགས་མེད་པ་ཡིན་ན་འདི་ལ་ཆད་པ་སྒོར་མོ་10000བྱས། དེ་དང་མཉམ་དུ་བཙོན་ཁང་ནང་ལོགས་ལ་ཟླ་བ་6དང་ཡང་ན་community service ཟླ་བ་6བཟོས་གནང་འདུག། ཨ་ནི་ད་གིན་སྦག་སྦག་ནང་བཞིན་ད་ལྟ་མོ་ཊ་རིགས་ཡིན་ནའི་ཨ་ནི་མགྱོགས་པོ་བཏང་བྱས་ཞེད་སྣང་ཚ་པོ་བཏང་། ཨ་ནི་མགྱོགས་རྩོམ་བསྡུར་དེ་འདྲའི་རིགས་བྱས་པ་ཡིན་ན་འདི་ལ་ཆད་པ་སྒོར་མོ་5000་བྱས། ཨ་ནི་བརྡ་རྟགས་རིགས་གཏོར་བ་ཡིན་ན་འདི་ལ་ཡང་ཆད་པ་སྒོར་མོ་5000། སྦག་སྦག་དང་མོ་ཊ་འདི་ཆད་པ་ཏོག་ཙམ་འདྲ་བོ་འདྲ་བོ་རེད། ཡིན་ནའི་ཨ་ནི་ཁ་ཤས་ཁ་ཤས་ཅིག་ལོགས་ཀ་ཡོད་རེད། ལགས། ད་ད་ལྟ་traffic rule གཏོར་ཡ་ད་ལྟ་མང་ཆེ་ད་ལྟ་སྦག་སྦག་དང་མོ་ཊ་དེ་གའི་ད་ལྟ་གོང་དུ་ཞུ་བ་ནང་བཞིན་དེ་རེད་ར། ཡིན་ནའི་ད་འདི་ལ་མཐོ་བ་འདྲ་བོ་ལབ་ན་ཨ་ནི་ང་ཚོ་མོ་ཊ་འདྲ་བོ་ཡིན་ན་ད་ང་ཚོ་མོ་ཊ་བཏང་མཁན་གྱི་རྩིས་ནས་ཨ་ནི་མི་བཞི་མ་དེ་ཞོན་ཆོག་གི་ཡོད་མ་རེད། ད་འདི་ལ་ལྷག་ག་མི་མང་ང་ཞོན་པ་ཡིན་ན་ཡང་འདི་ལ་overload ལབ་ཀྱི་རེད། overload བྱས་པ་ཡིན་ན་ཨ་ནི་ཆད་པ་སྒོར་མོ་20000་ཡོད་རེད། ཨ་ནི་གཞན་པ་ད་ལྟ་ད་ང་ཚོ་ཁྲིམས་ཐོག་ཐོག་ནས་ལོ་18་མ་འདབ་ཚང་མ་ཕྲུ་གུ་བརྩི་དགོས་ར། ཨ་ནི་ལོ་18་མ་ཟིན་བར་དུ་སོ་སོ་ལའི་སེན་སི་ལེན་ཆོག་གི་ཡོད་མ་རེད། ཨ་ནི་གལ་སྲིད་ལོ་18་མ་ཟིན་སྔོན་ནས་ཨ་ནི་མོ་ཊ་དང་སྦག་སྦག་དང་དེ་འདྲའི་རིགས་བྱས་པ་ཡིན་ན་ཡང་ཁོ་རང་ཚོ་ལ་ཨ་ནི་ཉེས་པ་དེ་ཆད་པ་སྒོར་མོ་250་བྱས། དེ་དང་མཉམ་དུ་ཨ་ནི་བཙོན་ཁང་ནང་ལོགས་ལ་ལོ་3་འགྲོ། པ་ལས་ཨ་ནི་ཁོ་རང་ཚོ་ཅིག་ད་ལྟ་མོ་ཊ་བཏང་མཁན་ཡ་ཅིག་མོ་ཊ་ག་ཅིག་ད་ལྟ་དེབ་སྐྱེལ་ཡོད་ར། རེ་ཇི་སི་ཊ੍ރེ་ཤན་འདི་ཀེན་སེལ་བྱས་པ་བྱས། དེ་དང་མཉམ་དུ་ཨ་ནི་ཁོ་རང་ཚོ་ལོ་ངོ་25་མ་ཟིན་བར་དུ་ཨ་ནི་ལའི་སེན་སི་འདི་ལེན་ཆོག་གི་མེད་པ་ཅིག་ཉེས་པ་བཟོས་ཡོད་རེད། ང་ཚོ་ད་ང་ཚོ་ཚོགས་པ་ནས་ཡིན་ན་ཨ་ནི་ད་ང་ཚོ་གི་ལས་ཀ་ཁོ་རང་ད་ལྟ་pro bono ལས་ཀ་རིན་པ་མེད་པའི་ཐོག་ནས་ལས་ཀ་བྱེད་དགོས་རེད་ར། ཨ་ནི་ད་ལྟ་ད་ཀོར་ཊི་ནས་ས་མན་དེ་གའི་རིགས་སླེབས་དུས་ར། ཨ་ནི་ད་ང་ཚོ་གི་སྔོན་མ་ཡང་རོགས་པ་བྱེད་མྱོང་ཡོད་རེད། ཨ་ནི་མི་གཞན་དག་ད་ཕྱིས་སུ་སླེབས་ན་ཡང་ང་ཚོ་རོགས་པ་བྱེད་ཀྱི་ཡིན་ར། དེ་ད་ལྟ་ཁྲིམས་ཁང་ནང་ལོགས་ལ་ས་མན་སླེབས་དུས་ཨ་ནི་ཁྲིམས་ལ་བཅར་ར། ཇཇ་གི་མདུན་ལ་བཅར་ར་དང་ཨ་ནི་དེ་ཕ་ཡིན་སྤྲད། ཁོ་རང་ཚོ་རེ་བ་རྒྱག་ཡ་དེ་གའི་ཚང་མ་ང་ཚོ་རོགས་པ་བྱེད་ཀྱི་ཡོད། ད་ང་ཚོ་ད་ལྟ་རྒྱ་གར་གཞུང་གི་དམིགས་བསལ་གྱི་ད་ལྟ་བཅའ་ཁྲིམས་འདིའི་རིགས་ལ་ཨ་ནི་བཟོ་བཅོས་རིམ་པ་མང་པོ་ཞིག་གནང་དགོས་རེད། དེ་དང་མཉམ་དུ་ཨ་ནི་ད་ལྟ་རུལ་དེ་ཚོ་དཔེ་དྲག་པོ་ལའིཀ་སི་ཊི་རིག་བཟོ་དགོས་དོན་རྒྱུ་མཚན་གཙོ་བོ་དེ་ད་ང་རང་ཚོ་ད་ལྟ་ལམ་ཁ་ལ་འགྲོ་དུས་ཨ་ནི་གཟབ་གཟབ་བྱས་ནས་འགྲོ་དགོས། སོ་སོ་གཅིག་པུ་མ་ཡིན་པ་བྱས་ཨ་ནི་མི་གཞན་པ་ལ་ད་གནོད་སྐྱོན་མ་ཡོང་བའི་ཆེད་དུ་རང་ཐབས་ཤེས་བྱས་ནས་ཁོ་རང་ཚོ་གི་ད་ལྟ་ཁྲིམས་ལུགས་དེ་གའི་ཚང་མ་དཔེ་དམ་པོ་བཟོས་ཡོད་རེད། ད་འདི་ལ་ང་རང་ཚོ་སྦག་སྦག་བཏང་མཁན་མོ་ཊ་བཏང་མཁན་ཚང་མ་དམིགས་བསལ་གྱི་ཐུགས་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་མཉམ་དུ་ད་ལྟ་བཅའ་ཁྲིམས་དེའི་རིགས་ནི་བཟོ་བཅོས་འགྱུར་བ་མང་པོ་ཞིག་བཏང་དགོས་ར། འདི་ལ་ནི་ད་བཟོ་བཅོས་གསར་ཤོས་latest amendment འདི་ལ་ནི་ནམ་རྒྱུན་ནས་དུས་རྟག་ཏུ་དོ་སྣང་ཡོད་དགོས་ཡ་བྱས། ཨ་ནི་up to date ཡོད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ར། ཨ་ནི་གཉིས་པ་དེ་ད་ལྟ་ད་ང་རང་ལས་ཀ་བྱེད་བཞིན་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ར། དོ་སྣང་ག་རེ་བྱུང་ཞུས་པ་ཡིན་ན། ང་ཚོ་ད་ལྟ་ད་ང་ཚོ་ལས་ཀ་ནམ་རྒྱུན་གྱི་ད་day to day life ནང་ལོགས་ལ་ད་མི་མང་པོ་ཅིག་ལ་ཅ་ལན་རིགས་ཕོག་གི་ཡོད་རེད་ར། སྦག་སྦག་དང་མོ་ཊ་ཏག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 ་སྦག་མ་བྱེད། ཡང་ན་མགྱོགས་པོ་བཏང་དེ་འདྲ་རིགས་གང་བྱུང་མང་བྱུང་བྱུང་དུས་ར། ཨ་ནི་ཅ་ལན་རིགས་ཕོག་དུས་ཨ་ནི་ད་online payment བྱེད་མ་ཐུབ་ནས་ར། ཁ་ཤས་ཧ་མ་གོ་ནས་online དུས་ཚོད་ཏག་ཏག་payment བྱེད་མ་ཐུབ་ན་ར། ཨ་ནི་རྗེས་ནས་ཨ་ནི་ད་ཁྲིམས་ཁང་ནས་ང་རང་ཚོ་ལ་ད་ལྟ་ས་མན་རིགས་སླེབས་ཀྱི་ར། ཚེས་གྲངས་འདི་ལ་ཁྱེད་རང་ཁྲིམས་ཁང་ལ་བཅར་དགོས་ཡོད་ལབ་ནས། ང་ཇཇ་འགྲམ་ལ་བཅར་དགོས་ཡོད་ལབ་ནས་ཚེས་གྲངས་ཤིག་སླེབས་ཀྱི་རེད། ད་འདི་ལ་ཨ་ནི་ཐེངས་མ་དང་པོ་དེ་མ་འགྲོ། ཐེངས་མ་གཉིས་པ་དེ་མ་འགྲོ། དེ་འདྲས་བྱེད་དུས་ར། ཨ་ནི་རྗེས་ནས་ཉེན་རྟོག་པ་ལ་ཉེན་རྟོག་པ་གིས་སོ་སོ་འཇུ་ཡས་ཀྱི་ཐོབ་ཐང་ཆ་ཚང་ཡོད་རེད། བྱས་ཙང་ཨ་ནི་ད་payment བྱེད་མ་ཐུབ་ན་ཀྱང་ར། ཨ་ནི་ས་མན་དེ་འདྲས་སླེབས་དུས་ཨ་ནི་དུས་ཚོད་རྟག་ཏུ་ཁྲིམས་ཁང་ལ་བཅར་ཡས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ར། ད་འདི་ང་རང་རེ་སྐུལ་རང་ཡིན། ཨ་ནི་ང་ཚོ་ཚོགས་པ་འདྲ་བོ་ཅིག་ན་ད་ལྟ་ཁྲིམས་ཁང་ལ་བཅར་ཡས་ག་ཅིག་ད་ལྟ་རིན་པ་མེད་པའི་ཐོག་ནས་རོགས་པ་ཆ་ཚང་བྱེད་ཀྱི་ཡོད་ར། ཨ་ནི་བྱས་ཙང་ཨ་ནི་འདི་ཡིན་གཅིག་མིན་གཅིག་ཐུགས་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ད་ལྟ་གཅིག་ཞུ་ཡ་ལ། ཨ་ནི་ད་ལྟ་ཉེས་པ་བཟོ་བཅོས་གསར་པ་འདི་ནང་ལོགས་ཉེས་པ་ལ་ཨ་ནི་ད་ལྟ་ambulance རིགས་ལ་ལམ་ཁ་མ་བཏང་དེ་འདྲའི་རིགས་བྱས་པ་ཡིན་ན་ཡང་འདི་ལ་ཨ་ནི་ཉེས་པ་སྒོར་མོ་10000་ཀྱང་ཕོག་གི་འདུག